བྱས་ཙང་ཀ་སློབ་དཔོན་ཀ་མ་ལ་མཁན་ཆེན་ཞི་བ་འཚོའི་སྲོལ་གཏོད་ཕྱག་སྲོལ་ཕྱག་རྗེས་རུ་ཆེན་པོ་ཞིག་ཡོད་བསྡད་པ། ད་དེའི་གཞུག་གུ་དེ་ཨེ་ནི་སློབ་དཔོན་ཀ་མ་ལ་ཤཱི་ལས་དེའི་ག་སོག་རེད་ཕ་གི་དམིགས་སུ་བཀར་རེད། ད་ཐུགས་ག་སོག་རེད་ཕ་གི་དག་ཐེར་རྣམ་པ་ཞུ་ནས་མི་འདུག་གང་ལྟར་བཤད་པ་གལ་ཆེན་པོ་རེད། ཐོས་བསམ་སློབ་གཉེར་གལ་ཆེན་པོ་རེད། ཐོས་བསམ་སྒོམ་པ་ཡ་མ་བྲལ་བ་དགོས་ཀྱི་རེད་ཟེར་ཡག་གི་སྲོལ་འདི་ནན་ཏན་བྱས་ནས་བཏོད་འདུག་ག་འདི་དཔེ་བཀའ་དྲིན་ཆེན་པོ་རེད་ཤག་དེ་རིང་ཁ་སང་ང་ཚོ་བོད་ཀྱི་སངས་རྒྱས་ཀྱི་ཆོས་འདི་འཛམ་བུ་གླིང་འདི་སྒང་གི་ནང་པའི་ཆོས་ཡོད་སའི་ལུང་པ། ལུང་པ་དེའི་ནང་ལོགས་ནས་བོད་ཀྱི་སངས་རྒྱས་ཀྱི་ཆོས་འདི་མི་འདྲ་ཅིག་ད་ཡོད་བསྡད་པ་ཅིག་ཁོ་རྣམ་དཔྱོད་ཀྱི་བེད་སྤྱོད་བྱེད་ཡག་ཞིབ་པོ་ཅིག་ཡོད་བསྡད་པ་ཅིག་ད་འདི་ཁོ་ཁྱད་དུ་འཕགས་པ་རུ་ཆགས་འདུག་ག་ཕལ་ཆེར་ཤྲི་ལང་ཀའི་སངས་རྒྱས་པའི་མི་ཆོས་པ་བསམ་གྱིས་མི་ཁྱབ་པ་རེད། ངོ་མཚར་སྐྱེ་ཡག་རེད། དད་པ་སྐྱེ་ཡག་རེད། ད་ག་ནང་བཞིན་གྱི་ཐའི་ལེན། ད་ག་ནང་བཞིན་གྱི་འབར་མ། ཧ་ལས་པ་རེད་ཤག་རེད་དེ་ད་གཞུང་ག་ཚོད་དཔེར་ན་སྡེ་སྣོད་གསུམ་ཟེར་ནས་ཚང་མ་ལོག་ཡོངས་གྲགས་རེད་དེ། འདུལ་བའི་སྡེ་སྣོད་ཡག་ཐག་ཆོད་ཡོད་རེད། མདོ་སྡེའི་སྡེ་སྣོད་ག་ཚོད་ད་ཞིབ་ཕྲ་ག་འདྲ་ཡིན་མིན་ངས་ཤེས་ཀྱི་མེད་དེ་ཡོད་རེད། ཨ་ནི་མངོན་པའི་སྡེ་སྣོད་ཡོད་པ་རེད། ཡིན་ནའི་མངོན་པའི་སྡེ་སྣོད་དེ་འདྲའི་གི་ལེགས་སྦྱར་གྱི་ནང་ལ་ཡོད་པ་ནང་བཞིན་གཅིག་གི་མངོན་པའི་སྡེ་སྣོད་རྒྱ་ཆེན་པོ་གཅིག་དང་མདོ་སྡེའི་སྡེ་སྣོད་རྒྱ་ཆེན་པོ་གཅིག་ཕལ་ཆེར་ཡོད་ས་མ་རེད། ད་དེ་འདྲ་ཡིན་དུས་ང་ཚོ་བོད་ལ་ཡང་ཡོད་བསྡད་པ་དེ་ད་གང་ལྟར་ཅིག་ཐོས་བསམ་སློབ་གཉེར་བྱེད་ཡག་གི་མིག་ལྟོས་རུ་དེ་མཁན་ཆེན་བཀའ་དྲིན་ཅན་ད་མཁན་ཆེན་ཞི་བ་འཚོ་དང་ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་ད་དེ་གི་ནན་ཏན་བྱས་ནས་དཔལ་ནཱ་ལེནྡྲའི་ཐོས་བསམ་སློབ་གཉེར་གནང་སྟངས་དེའི་སྲོལ་དེ་བོད་ལ་གཏོད་བྱས་ད་དེ་ནས་མར་ཨ་ནི་དུས་ད་ལྟ་བར་དུ། དེ་འདྲས་ཀྱི་ད་སངས་རྒྱས་ཀྱི་བསྟན་པ་བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་འཛིན་སྐྱོང་སྤེལ་གསུམ་གནང་ཡག་ད་དེ་བྱུང་ཡིན་པ་རེད། བོད་ཀྱི་ཕྱག་སྲོལ་འདི་ཨ་ནི་ཆེན་པོ་ཧོར་གྱི་ཡུལ་ཁག་དེ་སོག་ཡུལ་ལ་ཨ་ནི་ཕར་རིམ་པས་རིམ་པས་ཁྱབ་ནས་ད་སོག་ཡུལ་ཆ་བཞག་ནས་དངོས་གནས་རང་ཅིག་བོད་གངས་ཅན་གྱི་ལྗོངས་ལ་ཡང་ཡོད་བསྡད་པའི་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་དེ་ཆ་ཚང་ཅིག་ཨ་ནི་ག་ཚོད་རེད། སོག་ཡུལ་དེ་ལས་ཧོར་གྱི་ཡུལ་ཁག་དེའི་ནང་ལོགས་ལ་ད་དར་བྱས། ད་བར་སྐབས་དཀའ་ངལ་ཞིག་བྱུང་བ་རེད་མ་གཏོགས་གཞན། སོག་པོ་ལས་སྔས་མ་གསར་བརྗེ་བྱེད་པའི་སྐབས་ལ་གྲྭ་པ་འབུམ་སྡེ་གཅིག་བསད་པའི་སྐད་ཆ་འདུག་བ། ཆའོ། གོ་ཡག་གཅིག་ལ་ཡ། སོག་པོ་འདི་གསར་བརྗེ་བྱེད་མཁན་ཤུགས་ཆེ་ཤོས་གཅིག་ཆོས་དཔལ་བཟང་ཟེར་ཡག་དེ་ཡིན་པ་རེད། ཁོ་རང་ཐོག་མར་གྲྭ་པ་རེད་ཟེར་འདུག་བ། དགོན་པ་གཅིག་གི་གྲྭ་པ་རེད་ཟེར། ཨ་ནི་གཞུག་གུ་གསར་བརྗེ་རུ་བྱས་བྱས་ཨ་ནི་དགོན་པ་ཚོ་གཏོར་བའི་ཁ་ཐུག་ལ་ཡ་ཁོ་རང་གི་དགེ་རྒན་དེ་བསད་པ་རེད་ཟེར། ཁོ་རང་གིས་བསད་པ་རེད་ཟེར་འདུག་དེ་འདྲ་གོ་ཡག་འདུག་བྱས་ཙང་ཀ་ད་ག་ད་སོག་པོ་ཞེ་པོ་ཅིག་ད་ག་སོག་རེད་བོད་ཀྱི་བསྟན་པ་ཉམས་ཉེས་ཆེན་པོ་ཞེ་པོ་བྱུང་བ་ཡིན་པ་རེད། ཅེས་གང་ལྟར་ང་ཚོ་སོག་པོ་ཆ་བཞག་ནས་ཡོད་ད་དེའི་དེ་བཅོམ་ལྡན་འདས་ཀྱིས་ཁ་སང་ཞུས་པ་ནང་བཞིན་བྱས་ནས་བྱང་ནས་བྱང་དུ་བསྟན་པ་དར་ཡོད་གསུངས་པ་ནང་བཞིན་བྱས་བསྟན་པ་ཆ་ཚང་བ་དེ་ད་འདུག་སེ་ད་བྱུང་བ་རེད། ཟེར་བ་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོས་ཡ་ངས་འདི་བཤད་པ་རེད། འོ་དེ་བོད་ཀྱི་ང་ཚོའི་དཔེ་ཆའི་མགོ་ལ་ཡ་རྒྱ་གར་སྐད་དུ་ཟེར་ནས་ཡོད་ནའི་འདྲ་མེད་ནའི་འདྲ་གང་ལྟར་ད་དེ་རྒྱ་གར་སྐད་ཅེས་གསུང་ཡག་དེ་ང་ཚོའི་ཆོས་འདི་རྒྱ་གར་ནས་ཡོང་བ་རེད་ཟེར་ནས་མཚོན་ཡག་ཅིག་དང་། དེའི་ནང་ཚན་ནས་དཔལ་ནཱ་ལེནྡྲའི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་འདི་གིས་འདི་གི་ཨ་ནི་བཞེད་སྲོལ་དྲི་མ་མེད་པ་འདི་ཡིན་ཟེར་ཡག་ཅིག་ང་ཚོ་གོ་དགོས་ཀྱི་ཡོད་རེད། ཤེས་སོང་ང་། ད་ཚིག་འདི་གི་དོན་དག་ག་རེ་ཟེར་ལབ་ན། ན་མོ་གུ་རུ་མཉྫུ་གོ་ཀ་ཡ་ཟེར་བྱས་ནས། ཨ་ནི་བླ་མ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཞེས་གསུངས་པ་ཡིན་པ་རེད། ད་དེ་ནས་འདིའི་གཤམ་གྱི་ཚིགས་བཅད་འདི་གི་འདི་གནད་འགག་ཆེན་པོ་རེད་ཤག་ཕུན་ཚོགས་དགེ་ལེགས་བྱེ་ད་ཚིག་འདི་གི་ནམ་རྒྱུན་མ་ད་གསུང་དུས་འདི་རེད། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ་ཟེར་ཡ་འདི་གི་རྒྱུ་ཕུན་སུམ་ཚོགས་པ། རྒྱུ་ཕུན་སུམ་ཚོགས་པའི་སྒོ་ནས་སྐུ་ལ་བསྟོད་པ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་ཟེར་དེ་ཡ་དེ་གི་ཨེ་ནི་ག་ས་དེ་ཅི་མེད་ནི། ཡ་ད་ཡང་དྲན་མི་འདུག་རྒྱུ་ཕུན་སུམ་ཚོགས་པའི་སྒོ་ནས་སྐུ་ལ་བསྟོད་པ། ཨེ་ནི་ཕྲིན་ལས་ད་མིན་འགྲོ། ཕྲིན་ལས་ཕུན་སུམ་ཚོགས་པའི་སྒོ་ནས་གསུང་ལ་བསྟོད་པ། དེ་ནས་མ་ལུས་ཞི་ཞིང་བསིལ་བའི་ཐུགས་ཟེར་ཡ་དེ་གི་ཨེ་ནི་དེ་ཅི་མེད་ནི། ངོ་བོ་ཕུན་སུམ་ཚོགས་པའི་སྒོ་ནས་ཐུགས་ལ་བསྟོད་པ། ད་ཕྲིན་ལས་མེད་པ་འདྲ་དེ་འབྲས་བུ་ཡིན་པ་འདྲ། འབྲས་བུ་ཕུན་སུམ་ཚོགས་པའི་སྒོ་ནས་གསུང་ལ་བསྟོད་པ། རྒྱུ་ཕུན་སུམ་ཚོགས་པའི་སྒོ་ནས་སྐུ་ལ་བསྟོད་པ། ངོ་བོ་ཕུན་སུམ་ཚོགས་པའི་སྒོ་ནས་ཐུགས་ལ་བསྟོད་པ། དེ་འདྲ་གསུངས་རེད། ན་འདི་སངས་རྒྱས་ཀྱི་ཆོས་ངོ་སྤྲོད་དཔེར་ན་འདི་དང་འབྲེལ་ནས་ཞུས་ན་འབྲེལ་བ་མེད་འགྲོ་བསམ་གི། ལོ་2500འི་གོང་ལ་ཡོངས་གྲགས་བྱས་ན་ ལོ་2500གོང་ལ་བྱུང་བསྡད་པའི་སྟོན་པ་བཅོམ་ལྡན་འདས། ཤཱཀྱའི་གཙོ་བོ་ཟེར་ཡ་དེ་རིགས་ཤཱཀྱའི་རིགས། རིགས་ཤཱཀྱའི་རིགས། ཨ་ནི་རྐང་གཉིས་རྣམས་ཀྱི་གཙོ་བོ། ཨ་ནི་དེ་ལ་ཡ་ཨ་ནི་གུས་ཕྱག་འཚལ། མགོས་ཕྱག་འཚལ། ད་འོ་ན་ཤཱཀྱའི་གཙོ་བོ་དེ་ག་འདྲ་ཞིག་རེད་ཟེར་ལབ་ན། ཤཱཀྱའི་གཙོ་བོ་སྟོན་པ་བཀའ་དྲིན་ཅན་དེ་ག་འདྲ་ཞིག་རེད་ཟེར་ལབ་ན། ཨ་ནི་ཁོང་གི་སྐུ་ལ་ཡ་ཅིག་འོད་འདུག་ཨ་ནི་གཙུག་ཏོར་འདུག་ཨ་ནི་གཞན་དང་མི་འདྲ་གི་གཟི་བརྗིད་ཆེན་པོ་འདུག་ཟེར་ནས་དེ་འདྲ་ཞིག་གི་ཐོག་ནས་སྟོན་པའི་ངོ་སྤྲོད་བྱེད་ཡ་མིན་པ་རེད། སྟོན་པའི་ངོ་སྤྲོད་གནང་ཡ་དེ་མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་ཟེར་ཡ་དེའི་ཐོག་ནས་ཨ་ནི་སྟོན་པ་ངོ་སྤྲོད་ཡོང་དགོས་འདུག་ག་བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ་ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག་གསུངས་པ་ནང་བཞིན་བྱས་ནས་གཙོ་བོ་ཁོང་གི་གསུང་ལ་བརྟེན་ནས་ཨ་ནི་སྟོན་པའི་ཡོན་ཏན་འདི་ཤེས་དགོས་པ་རེད། ད་སྟོན་པ་བཅོམ་ལྡན་འདས་ཀྱིས་མདོ་དང་ད་ག་འདྲ་ད་ལུང་ད་ག་འདྲ་བཅོམ་ལྡན་འདས་ཀྱིས་པའི་གསུངས་བཞག་པ་ང་ཚོ་བོད་ལ་བསྒྱུར་བཞག་པ་རྐྱང་རྐྱང་ལ་ཆ་བཞག་ནས་ད་པོ་ཏི་བརྒྱ་སྐོར་ཨ་འདྲ་ཡོད་བསྡད་པ་ད་དེ་ཡིན་པ་རེད། ད་དེ་ལ་ཡང་སྡེ་ཚན་རུ་གཉིས་བྱས་ནས་ཨ་ནི་མདོ་ཕྱོགས་གཅིག་སྔགས་ཀྱི་རྒྱུད་སྡེའི་སྐོར་གཅིག་འདུག་ག་ད་དེའི་དེ་གི་གལ་ཆེ་དེ་མདོ་སྡེའི་ཕྱོགས་དེ་དེ་རེད། ད་མདོ་སྡེའི་ཕྱོགས་དེ་དེ་འདུག་བསམ་བློ་བཏང་པ་ཡིན་ན། འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་ད་ཆོས་བརྒྱུད་མི་འདྲ་མང་པོ་ཡོད་རེད། དེའི་དེ་རང་རང་སོ་སོའི་མི་སྟོན་པས་མར་གསུངས་བཞག་པ་དེ་ཚོའི་གྲས་དེ་མི་ཞེ་དྲག་མི་ཡག་པོ་ཡོད་རེད། མི་མང་པོ་ལ་ཕན་གྱི་ཡོད་རེད། རེད་བ། རེད་དེ་ཡིན་ནའི་ཅིག་འཛམ་བུ་གླིང་འདི་སྒང་གི་ཆོས་བརྒྱུད་མང་པོ་དེའི་ནང་ལོགས་ལ་ཡ་ཨ་ནི་རང་ཡལ་བར་དོར་གཞན་གཅེས་པར་འཛིན། ཨ་ནི་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ལྷག་པའི་བསམ་པ་སྐྱེ་དགོས་རེད་ཟེར་མཁན་དེ་ཧ་ལམ་ཡོད་མ་རེད། ཕལ་ཆེར་པཱ་ལིའི་ནང་ལོགས་ལ་ཞེ་དྲག་ཤུགས་ཆེན་པོ་ཡོད་ས་མ་རེད། ད་སངས་རྒྱས་ཀྱི་གསུང་ནང་ལོགས་ལ་དེ་འདྲ་གསུང་གི་འདུག་བ། ཕན་པའི་བསམ་པ་མཐའ་ཡས་པ་ཅིག་སྐྱེ་དགོས་རེད་ཟེར། འདི་གཞན་དང་མི་འདྲ་ཅིག་གིས་ད་ངོ་མཚར་སྐྱེ་ཡ་རེད་འདུག་བ། ད་ཕན་པའི་བསམ་པ་སྐྱེ་དགོས་རེད་ཟེར་གསུངས་བསྡད་ཡ་དེ་ཡང་ཨ་ནི་ད་ཅིག་བཟང་པོའི་དང་དོད་རུ་བྱས་བྱས་ཨ་ནི་ཕན་པའི་བསམ་པ་སྐྱེ་དགོས་ཟེར་ཞིག་མ་ཡིན་པ། ཕན་པའི་བསམ་པ་དེ་འདྲ་ཞིག་མེད་ན་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཡོང་ཐུབ་ཀྱི་མ་རེད། སྟོང་པ་ཉིད་ཀྱི་ལྟ་བ་ཅི་ཙམ་པའི་ཟབ་པོ་བརྗོད་པ་ཡིན་ན་ཡང་། ཕན་པའི་བསམ་པ་མཐའ་ཡས་པ་དེ་མེད་ན་རྣམ་མཁྱེན་སྒྲུབ་ཐུབ་ཀྱི་མ་རེད། ཚོགས་གཉིས་རྫོགས་ཐུབ་ཀྱི་མ་རེད། ཤེས་སྒྲིབ་ཀྱི་གཉེན་པོ་ལ་སྐྱེ་ཐུབ་ཀྱི་མ་རེད་ཟེར་ནས་གསུངས་བསྡད་ཡ་དེ། ཞིབ་འདུག་བ། བསམ་བློ་བཏང་ཞིབ་འདུག་བ། ད་ཕྱོགས་གཅིག་ནས་བདག་མེད་པའི་ལྟ་བ་ཟེར་ཡ་དེ་ཆོས་ལུགས་འཛམ་བུ་གླིང་འདི་སྒང་གི་ད་ཆོས་ལུགས་དཔེ་མི་འདྲ་བ་མང་པོ་ཡོད་པའི་ནང་ལ། བདག་ཟེར་ཡ་དེ་རྩད་གཅོད་བྱེད་མཁན་ཕྲན་བུ་ཕྲན་བུ་ཡོད་ས་རེད། རེད་དེ་ཡིན་ནའི་གྲུབ་དོན་རུ་ཁོ་ལ་བདག་ཟེར་མཁན་དེ་ཡོད་མ་རེད། བདག་ཟེར་ང་ཚོ་བློ་ལ་སྣང་བ་ནང་བཞིན་གྱི་བདག་ཟེར་མཁན་ཞིག་ཡོད་མ་རེད་ཟེར་ནས་བདག་མེད་པའི་ལྟ་བ་བཤད་ཡ་དེ་སངས་རྒྱས་པའི་གཞུང་ནང་ལ་མ་གཏོགས་མེད་པ་རེད། ས་དེ་འདྲ་ཡིན་དུས། ཇི་ལྟ་བའི་དོན་ལ་ཆ་བཞག་ནས་ཅི་རམ་ཞིག་བདག་ཅི་རམ་ཞིག་རེད་པ་རེད། འདི་སྟོན་པ་བཅོམ་ལྡན་འདས་ཀྱི་གསུང་ནང་ལོགས་ལ་ཡ་བདག་མེད་པ་ཟེར་ཡག་གི་རྣམ་གཞག་ཅིག་གསུངས་ཡོད་རེད། རྣམ་པར་ཐར་པའི་སྒོ་སྟོང་པ་ཉིད། རྣམ་པར་ཐར་པའི་སྒོ་མཚན་མ་མེད་པ། རྣམ་པར་ཐར་པའི་སྒོ་སྨོན་པ་མེད་པ་ཟེར་ནས་རྣམ་ཐར་སྒོ་གསུམ་ཟེར་ཡག་ཅིག་གསུང་གི་ཡོད་རེད། ཇི་སྙེད་པའི་དོན་ཟེར་ནས་མི་འདུག་ག་ད་རྒྱ་ཆེ་བའི་ལམ་གྱི་ངོས་ནས་ཆ་བཞག་ན། ཅིག་འཁོར་བ་མཐའ་དག་སྡུག་བསྔལ་གྱི་རང་བཞིན་ལ་གཏན་ལ་ཕབ་ནས། ཨ་ནི་ཉོན་མོངས་པའི་འཆིང་བ་ལས་གྲོལ་བའི་ཐར་པ་སྒྲུབ་དགོས་རེད་གསུང་ཡ་ཙམ་མ་ཡིན་པར། མཐའ་ཡས་པའི་སེམས་ཅན་ཐམས་ཅད་ཨ་ནི་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་བའི་ཨ་ནི་ཆེད་དུ་ཨ་ནི་ཕན་པའི་བསམ་པ་བཟང་པོ་སྐྱེ་དགོས་རེད། བསམ་པ་བཟང་པོ་སྐྱེ་དགོས་རེད་ཟེར་ནས་ད་གསུངས་བསྡད་ཡ་དེ་དེ་གཅིག་བྱས་ནས། ད་དེ་གཉིས་པོ་དེ་བཅོམ་ལྡན་འདས་ཀྱི་གསུང་ནང་ལ་མ་གཏོགས་གཞན་དག་ཕལ་ཆེར་དེ་མི་འདུག་བ།